Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་རྫོགས་པས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་རང་དབང་སླར་གསོའི་ལས་འགུལ་བརྒྱུད་རིམ་གལ་ཆེ་ཁག་ལ་དྲན་གསོའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་གཞུང་འབྲེལ་གྱི་མཛད་སྒོ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ཆེད་དུ་དམངས་གཙོ་ཚོགས་པའི་སྔོན་འགྲོའི་འོས་བསྡུ་ཁག་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་ཐོག་ལ་རྒྱ་ནག་དམར་ཤོག་དཔུང་ཚོགས་ཀྱི་བཙན་འཛུལ་ལ་བོད་རྒྱ་ཆེ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཏེ་མི་ལོ་60་ལྷག་ཙམ་སོང་བའི་དུས་རིང་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་ལ་གཞིས་བྱེས་བོད་མིའི་རང་དབང་སླར་གསོའི་ལས་འགུལ་གྱི་དུས་རིམ་གལ་ཆེ་ཁག་ལ་དྲན་གསོ་བྱས་པ་འདི་གཟིགས་རོགས་གནང་། ཕྱི་ལོ་1950་ཐམ་པའི་ནང་ལ་རྒྱ་ནག་དམར་ཤོག་དཔུང་ཚོགས་ཀྱིས་བོད་ཀྱི་ནང་ལ་དྲག་པོའི་བཙན་འཛུལ་དེ་འགོ་འཛུགས་བྱས་ཏེ། རིམ་བཞིན་བོད་རྒྱལ་ཡོངས་ཀྱི་ནང་ལ་རྒྱ་དམར་གྱི་བཙན་རྒོལ་རྒྱ་སྐྱེད་བྱས་པ་དང་། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་བསྟན་སྲིད་ཀྱི་ཕན་བདེའི་སླད་ལ་རྒྱ་ནག་དང་མཉམ་དུ་ཞི་བའི་མཐུན་འགྲིག་གི་དགོངས་བཞེས་ཀྱི་འབད་བརྩོན་རིམ་པ་གནང་ཡོད་ཀྱང་། རྒྱ་དམར་གྱི་ཕྱོགས་ནས་དྲག་པོའི་དཔུང་གནོན་གྱི་ཉེན་ཚབས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཀྱི་འོག་ལ། 1959འི་ཕྱི་ཟླ་3་པའི་ཚེས་10འི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་དམར་གྱི་བཙན་རྒོལ་ལ་ངོ་རྒོལ་གྱེན་ལངས་ཆེན་པོ་དེ་བྱས་ཡོད་པ་རེད། དེ་ནས་1959་ལོའི་ཕྱི་ཟླ་3་པའི་ཚེས་17་གྱི་ཉིན་མོ་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཅི་ཆེའི་ངང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁོར་དང་བཅས། ཉེན་གཡོལ་གྱི་སླད་ལ་རྒྱལ་བའི་ཕོ་བྲང་ནས་ཕྱོགས་ཐོན་གནང་སྟེ། མཐའ་མ་རྒྱ་གར་བྱང་ཕྱོགས་ཨ་སམ་གྱི་ཏེས་པུར་ས་གནས་སུ་ཞབས་སོར་འཁོད་ནས། རྒྱ་གར་གཞུང་གི་སྐུ་ཚབ་མི་སྣ་ཚོས་སྣེ་ལེན་གནང་སྟེ། མགོན་པོ་མཆོག་དང་བཙན་བྱོལ་བོད་མི་རྣམས་ལ་སྐྱབས་བཅོལ་གྱི་རོགས་རམ་གནང་རྒྱུའི་འགན་བཞེས་ཐོག་མ་དེ་གནང་ཡོད་པ་རེད། རྒྱ་ནག་གིས་བོད་ས་ཡོངས་རྫོགས་དབང་འཛིན་བྱས་པའི་གནས་སྟངས་འདིའི་འོག་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་འདབས་སུ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ཡུལ་ལྗོངས་འདིའི་ནང་ལ་བོད་མིའི་བཙན་བྱོལ་གཞུང་ཞིག་སྒྲིག་འཛུགས་གནང་སྟེ། བོད་མིའི་རང་དབང་སླར་གསོའི་འཐབ་རྩོད་ཀྱི་ལས་འགུལ་གྱི་དུས་རིམ་ཞིག་འགོ་འཛུགས་གནང་ཡོད་པ་རེད། 1965འི་ལོ་ལ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བ་གསར་འཛུགས་ཀྱི་གསལ་བསྒྲགས་དེ་དངོས་སུ་བྱས་ཏེ། བོད་ས་ཡོངས་ཀྱི་ནང་ལ་དབང་བསྒྱུར་གྱི་འོག་བོད་མིའི་ཐོག་ལ་དྲག་གནོན་གྱི་དུས་འགྱུར་དཀའ་ངལ་ཆེན་པོ་ཞིག་འཕྲད་པའི་རྐྱེན་གྱིས། 1980་གྲངས་ཀྱི་ནང་ལ་བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་རྒྱ་ཆེ་བྱས་པར། རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་བྱས་ཏེ། བོད་མི་མང་པོའི་ཚེ་སྲོག་ཤོར་ཡོད་པ་རེད། 1989་ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་དྲག་པོའི་དམ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཏེ། བོད་ཀྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་ལ་བོད་ཀྱི་ནང་ལ་ཞི་བདེ་ལྷིང་འཇགས་ཡོང་ཐབས་སུ་གྲོས་མོལ་འགོ་འཛུགས་གནང་དགོས་པའི་འབོད་སྐུལ་ཐོག་མར་གནང་ཡོད་པ་རེད། I appeal to Deng Xiaoping. ངོས་ནས་ཏེང་ཞའོ་ཕིང་ལ་སྐུ་སྒེར་གྱི་ཐོག་ནས་བོད་ནང་གི་གནས་སྟངས་ཀྱི་ཐོག་ལ་བར་ཞུགས་གནང་སྟེ། བོད་ཀྱི་མ་འོངས་མདུན་ལམ་གྱི་སྐོར་ལ་གྲོས་མོལ་འགོ་འཛུགས་བྱེད་རྒྱུར་འབོད་སྐུལ་བྱས་པ་ཡིན། They've used this kind of, how to say, 1989་ལོ་ལ་ནོ་བེལ་ཞི་བདེའི་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་བོད་དོན་ཐག་གཅོད་ཡོང་རྒྱུར་མཛད་ཁུར་ཆེ་བཞེས་གནང་པ་དེ་ལ་ཆེ་བསྟོད་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་སྤྱི་དང་བོད་མིའི་དཀའ་སྡུག་གནས་སྟངས་ཀྱི་དངོས་ཡོད་གནས་ཚུལ་དང་བོད་མིའི་རེ་འདོད་དེ་དག་ཡོངས་གྲགས་གནང་རྒྱུར་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་ཕེབས་ཏེ། སྲིད་དོན་དང་ཆོས་ཕྱོགས་ཀྱི་ཆེད་དུ་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་། མང་ཚོགས་ལ་ཆོས་འབྲེལ་དང་། ལྷག་པར་དུ་འཇིག་རྟེན་སྐྱེ་འགྲོ་ཡོངས་ལ་བྱམས་བརྩེ་དང་བཟོད་སྒོམ། སྙིང་རྗེ། གཞན་ཕན་སེམས་བཟང་གི་རིན་ཐང་དེ་དག་རྩ་ཆེར་དམ་འཛིན་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཟབ་མོ་གནང་བའི་མཛད་འཕྲིན་ངོ་མཚར་ཅན་ལ་ཕྱོགས་ཀུན་ནས་ཆེ་བསྟོད་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཧ་ཅང་ཆེན་པོ་ཐོབ་ཡོད། དེའི་བར་ན་བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཆོས་ཕྱོགས་ཀྱི་བླ་ཆེན་ཁག་ངོས་འཛིན་གྱི་སྲོལ་རྒྱུན་ཁག་ལ་ཐེ་གཏོགས་དང་། བོད་ཀྱི་དགོན་སྡེ་ཁག་གི་ནང་ལ་གྲྭ་བཙུན་གྱི་གྲངས་འབོར་ཚོད་འཛིན་སོགས་ཐེ་བའི་བོད་མིའི་ཆོས་དད་རང་དབང་དང་རྒྱུན་ལྡན་འཚོ་བའི་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་རྩིས་མེད་ཀྱི་དམ་དྲག་སྲིད་བྱུས་འདྲ་མིན་ཞིག་ལག་ལེན་མུ་མཐུད་བསྟར་བཞིན་པའི་གནས་སྟངས་འདིའི་འོག་ལ། ཕྱི་ལོ་2008་ཀྱི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ས་ཡོངས་ཁྱབ་ཀྱི་ནང་ལ་བོད་མི་སེར་སྐྱ་ཕོ་མོ་ཡོངས་ཀྱིས་རྒྱ་ནག་གི་དྲག་གནོན་སྲིད་བྱུས་དེ་དག་ལ་ཞི་བའི་ངོ་རྒོལ་གཞི་རྒྱ་ཆེ་ཤོས་དེ་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་མི་མང་གི་ཞི་རྒོལ་འདི་དག་ནི་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་བྱས་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་ནས་དུས་རྒྱུན་དུ་བོད་ཀྱི་ནང་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་རྩོད་ལེན་གནང་གི་ཡོད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། Tibetan in all these different area of autonomy. བོད་རང་སྐྱོང་ལྗོངས་གཙོས་པའི་ས་ཁུལ་འདི་དག་གི་ནང་ལ་བོད་མི་ཚང་མ་ལ་འཁོན་སེམས་ཆེན་པོ་ཅིག་ཡོད་རེད། ངོ་རྒོལ་གྱི་དཀའ་རྙོག་འདི་དག་ནི་བོད་མིའི་སེམས་ནང་གི་ཁོང་ཁྲོ་དེ་དག་ཕྱིར་མངོན་པ་ཅིག་རེད། ང་ཚོས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་ལེན་བྱེད་ཀྱི་ཡོད་པ་ལས་རང་བཙན་རྩོད་ལེན་བྱེད་ཀྱི་མེད། Independence. འོན་ཀྱང་བོད་ཀྱི་ནང་ལ་2009་ནས་བཟུང་བོད་ཀྱི་ས་ཁུལ་མང་པོའི་ནང་བོད་མི་ཚོས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གི་དྲག་གནོན་སྲིད་བྱུས་དེ་དག་ལ་མུ་མཐུད་ནས་ངོ་རྒོལ་བྱས་ཏེ། ད་བར་མི་གྲངས་150་ལྷག་ཙམ་ཅིག་ཚེ་སྲོག་ཤོར་ཡོད་པ་རེད། དེ་ནས་ཕྱི་ལོ་2012་ཀྱི་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་འདི་དག་གི་ཐོག་ལ་མགོན་པོ་མཆོག་གིས་ཐུགས་འཚབ་ཆེན་པོ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། Those area which now very sad sort of self-burning, you see, things has happened. བོད་ཀྱི་ས་ཁུལ་ཁག་གི་ནང་ལ་རང་ལུས་མེར་སྲེག་བྱུང་བཞིན་པ་འདི་དག་ནི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་རེད། ངོས་ནས་རྒྱ་ནག་སྲིད་གཞུང་ལ་ཡིད་སྐྱོའི་གནས་ཚུལ་འདི་དག་གི་འབྱུང་རྩ་རྒྱུ་རྐྱེན་ཇི་ཡིན་གྱི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། Of these sort of sad thing. དེ་ལྟར་ན་ཡང་འདི་ལོ་ཕྱི་ལོ་2020ཐམ་པའི་ལོ་འགོ་འདིར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ཕྱོགས་མཐའ་ཡོངས་སུ་བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་རྗེས་སུ་བཙན་བྱོལ་དུ་འབྱོར་བའི་མི་རབས་འདིའི་རྗེས་འཛིན་པ་མི་རབས་གསར་པ་ཞིག་གིས་བོད་མིའི་རང་དབང་ཐོབ་ཐང་གི་དོན་དུ་ནུས་ཤུགས་གཅིག་སྒྲིལ་དང་རྣམ་པ་འདྲ་མིན་གྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་བྱས་ཏེ་མི་ལོ་61འཁོར་བའི་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་1959ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་བཙན་འཛུལ་ལ་བོད་མིའི་རང་དབང་སྒེར་ལངས་བྱས་ཏེ་མི་ལོ་61འཁོར་བའི་གཞུང་འབྲེལ་གྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་61པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། ཉིན་མོ་དེ་ནི་བཙན་བྱོལ་ནང་གི་བོད་མི་ཚོས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས་འདས་པའི་ལོ་ངོ་དེ་དག་རིང་བོད་རྩ་དོན་ཆེད་རང་སྲོག་བློས་གཏོང་གནང་མཁན་དག་ལ་རྗེས་དྲན་ཞུས་པ་དང་ཆབས་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་རྒྱ་ནག་གཞུང་གིས་བོད་དོན་བདེན་མཐའ་གསལ་བར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་ཚབ་ལྷན་དུ་གྲོས་མོལ་བསྐྱར་གསོ་དགོས་སྐོར་སླར་ཡང་གསུངས་པ་དང་འབྲེལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་ཡི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷ་ཤི་ལེད་ཧེ་རི་ཡ་མཆོག་ཤིན་ཅང་ལ་ཕེབས་གཏན་འཁེལ་བ་བཞིན། དེ་ཡི་སྐབས་སུ་བོད་ལའང་ངེས་པར་དུ་ཕེབས་ནས་དངོས་ཡོད་གནས་སྟངས་ལ་ཞིབ་འཇུག་ཡོང་བའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མཛད་སྒོའི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཧྥ་རན་ཏི་སི་ཀོ་པི་རི་ཝ་མཆོག་དང་། དམིགས་བསལ་སྐུ་མགྲོན་ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྱི་འཐུས་མི་ལྕམ་ཌེ་ན་བེལ་ཁ་རོ་ཝ་མཆོག་གིས་དབུས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་བརྒྱ་ཕྲག་ཁ་ཤས་འདུ་འཛོམས་སར། བཀའ་སྤྱི་གཉིས་ནས་ད་བར་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ད་དུང་མི་རིགས་རྩ་མེད་བཟོ་ཆེད་སྲིད་བྱུས་སྣ་ཚོགས་སྤེལ་བཞིན་ཡོད་པ་དག་དང་། རྒྱལ་སྤྱིའི་ངོས་ནས་བོད་ཀྱི་གནད་དོན་སྤྱི་དང་བྱེ་བྲག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་ཐུགས་སྣང་གནང་ཕྱོགས། དེ་བཞིན་བོད་མིའི་ངོས་ནས་ཀྱང་ཡང་སྲིད་དང་འབྲེལ་བའི་ཐག་གཅོད་གང་བྱུང་བ་རྣམས་རིམ་པས་ལུང་འདྲེན་གནང་བ་དང་ཆབས་ཅིག་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། རྒྱལ་སྤྱིའི་སྟེང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་གི་རྫུན་གཏམ་དང་གཡོ་སྒྱུའི་འཁྲབ་སྟོན་ལ་ཡིད་ཆེས་ནམ་ཡང་བྱེད་ཀྱི་མེད། གཞན་ཡང་དེ་རིང་གི་མཛད་སྒོའི་སྐུ་མགྲོན་དུ་ཕེབས་པའི་སྐུ་ཞབས་ཧྥ་རན་ཏི་སི་ཀོ་པི་རི་ཝ་མཆོག་དང་། དམིགས་བསལ་སྐུ་མགྲོན་ལྕམ་ཌེ་ན་བེལ་ཁ་རོ་ཝ་མཆོག་རྣམ་པ་གཉིས་ཀས་ཁོང་རྣམ་པ་དང་བོད་མི་གཉིས་ཀར་དམར་ཤོག་གི་གཞུང་ལ་འཐབ་རྩོད་བྱ་རྒྱུ་གཅིག་གྱུར་གྱི་ཉམས་མྱོང་ཡོད་པ་མ་ཟད། Let me read a declaration that was actually དེ་རིང་གི་ཉིན་མོར་ཁོང་རྣམ་པས་བསྒྲགས་གཏམ་ཞིག་གྲ་སྒྲིག་གནང་ཡོད་པ་དེར་གྲོས་ཚོགས་འཐུས་མི་ཙམ་མ་ཟད། བློན་ཆེན་ཟུར་པ་དང་གྲོས་ཚོགས་ཀྱི་ཚོགས་གཞོན་བཅས་པ་གནད་སྡོད་མི་སྣ་53ནས་རྒྱབ་སྐྱོར་གྱི་མཚན་རྟགས་བཀོད་ཡོད་སྐོར་གསུངས་སོང་ལ། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་གཡུ་ལོ་སྤྲུལ་སྐུ་ཟླ་བ་ཚེ་རིང་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་རྒྱ་ཡིག་ཐོག་གི་ཕྱག་དེབ་ཅིག་དབུ་འབྱེད་གནང་སོང་ལ། བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་བརྒལ་བས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཉེ་འཁྲིས་སུ་ཡོད་པའི་སྒམ་རུ་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་ནས་གསུམ་བཅུའི་དུས་དྲན་ཐེངས་61པ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལ་ནང་ལ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་བོད་མིའི་སྒེར་ལངས་ཀྱི་དུས་དྲན་61པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་གའི་ལས་བྱེད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བར་ལམ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀོ་བིད་19ཁྱབ་གདལ་དུ་འགྲོ་བཞིན་ཡོད་མེད་ལ་མ་ལྟོས་པར། བཞུགས་སྒར་དུ་བོད་མི་བརྒྱ་ཕྲག་བརྒལ་བ་ཞིག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔས་གོ་སྒྲིག་གནང་བའི་རྔམ་སྟོན་ཁྲོམ་སྐོར་ནང་མཉམ་ཞུགས་གནང་སོང་། དེ་ཡང་རྔམ་སྟོན་ཁྲོམ་སྐོར་དེ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཉེ་འདབས་སུ་ཡོད་པའི་སྒམ་རུ་ཐང་ཆེན་བར་གནང་བའི་སྐབས། གོ་སྒྲིག་ཚོགས་ཆུང་གི་ཚོགས་མི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་གྲགས་པ་ལགས་ཀྱིས། ནད་ཡམས་ཁ་ཅིག་དེ་བྱས། ཨ་ནི་དེ་ཡིན་དུས་སྐབས་དེ་ཛ་དྲག་པོ་རུ་ཆགས་སོང་བ་རུ་དེ་ལ། ད་འོ་དེ་བྱེད་དུས་སྐབས་ད་ནང་ཞོགས་པ་ཅིག་མི་མང་གང་ཟག་གིས་ཅིག་ད་བང་འདྲ་མ་བང་འདྲ་མ་ཞིག་འགྲོ་དུས་སྐབས་དུ་དཔེ་ཡག་པོ་སླེབས་སོང་བསམ་ས་ཞོར་ད་སོ་སོ་གི་བསམ་པ་ནང་བཞིན་ལྷག་ཅིག་སླེབས་ཞོར་བ་འདི་བྱུང་སོང་ལ། བོད་ བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞག་པ་དེ་ཚོ་ལ་ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད། དེ་ལ་དགག་བྱ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཟེར་བྱས། དེའི་གི་འབོད་སྒྲ་འདི་ད་རིང་རྒྱ་ནག་གུང་ཁྲན་ཏང་གི་དབུ་ཁྲིད་ཚོ་གི་ཁ་གསལ་པོ་བྱས་ནས་གོ་རྟོགས་བྱུང་བ་རེད་བསམ་པའི་ད་རིང་ངས་གསུམ་བཅུའི་དུས་དྲན་གྱི་བརྒྱུད་ལམ་ཐོག་ནས་ངས་རེ་བ་ཞུ་གི་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔས་གསུམ་བཅུའི་དུས་དྲན་ཐེངས་61་པའི་བསྒྲགས་གཏམ་གྱི་ནང་། མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་། གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་དག་ལ་ངོས་འཛིན་གསལ་པོ་ཡོད་པའི་ཐོག་ནས། བོད་དོན་འཐབ་རྩོད་ཐད་སྔར་ལས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་སོང་། དེ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནི། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཡང་ཁ་སང་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་བོད་མིའི་རང་དབང་གྱེན་ལངས་ཀྱི་དུས་དྲན་ཐེངས་61་པ་དེ་སྲུང་བརྩི་ཞུས་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ངག་དབང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་61་པ་འདི་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་རྣམས་ནས་ནིའུ་ཡོག་གྲོང་ཁྱེར་ནང་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་Dag Hammarskjöld Plaza་ཞེས་པའི་མདུན་ཐང་དུ་སྲུང་བརྩི་ཞུས་གནང་སོང་། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་ལུས་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུས་པའི་རྗེས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་དང་། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གཉིས་ནས་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་བོད་སྐད་དང་དབྱིན་སྐད་གཉིས་ཀྱི་ཐོག་ལྗགས་ཀློག་ཞུས་གནང་སོང་། ཨ་རིའི་གྲོས་ཚོགས་གོང་མའི་རྒྱ་ནག་ལས་དོན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་James McGovern་མཆོག་གི་སྐུ་ཚབ་ལྕམ་Jennifer ལགས་ནས་ཁོང་གིས་བཏང་བའི་གསུང་འཕྲིན་ཁག་ལྗགས་ཀློག་ཞུས་གནང་སོང་། 61 years since His Holiness was forced to flee his homeland. ང་རང་དེ་རིང་འདིར་མཉམ་ཞུགས་བྱེད་དགོས་དོན་ནི། བོད་ནང་ཡོད་པའི་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་བྱུང་ཐུབ་པ་དང་། བོད་ཀྱི་སྐད་ཡིག་སྦྱང་ཐུབ་པ། རང་གི་རིག་གཞུང་དང་ཆོས་བདག་གཉེར་བྱེད་ཆོག་པ་མ་ཟད། བོད་ཕྱི་ནང་ཡོངས་ལ་འགྲོ་ཐུབ་པ་བཅས་ཀྱི་ཆེད་དུ་ཡིན། ང་རང་གྲོས་ཚོགས་འོག་མའི་ཚོགས་མི་ཞིག་ཡིན་པའི་ཆ་ནས། ཨ་རིའི་ཕྱི་སྲིད་སྲིད་བྱུས་ནས་ཀྱང་བོད་དོན་ཐོག་རྒྱབ་སྐྱོར་ཡོང་ཐུབ་པའི་འབད་བརྩོན་ཡང་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ང་རང་ཚོ་བོད་དེ་བཙན་བྱོལ་རང་དབང་ལུང་པ་ནང་ཡོད་དེ་ཡོད་དེ། བོད་ནང་ལོགས་ཀྱི་བོད་མི་གི་མགྲིན་ཚབ་བྱས་བྱས་ནས་རང་དབང་ལུང་པ་ནང་ལ་རང་དབང་བེད་སྤྱོད་བྱས་ལོངས་སུ་སྤྱོད་བྱས་ནས་ང་ཚོས་ལས་འགུལ་སྤེལ་ཡིན་དུས་ཙམ་པ་དེ་རིང་གི་ལས་དོན་འདི་དང་ང་ཚོ་མི་ཡུལ་ཆེན་པོ་མང་པོ་འཛོམས་བྱས་ཧ་ལས་པའི་དགའ་པོ་བྱུང་སོང་ཞུ། ཟླ་བ་གཅིག་གི་སྔོན་ནས་རྒྱ་ནག་གཞུང་གིས་ད་དམག་མི་ད་དེ་འདྲ་མང་པོ་འགྲེམས་འཇོག་བྱས། ད་ལོ་རྟག་པར་རེད། ད་ཅིག་དེ་ལ་དམ་དྲག་དང་ཅིག་ད་དོགས་པ་ཡོད་ཅིག་གི་མི་དེ་ཚོ་ཡིན་ན་བཀག་འགོག་བྱེད་ཡ་ལ་སོགས་པ། ཨ་ནི་དེ་ལ་མ་ལྟོས་པ་ད་རྒྱ་ནག་གི་མེ་མདའ་འོག་ནས་ཡིན་ན་ད་ད་ལྟ་བར་དུ་ང་ཚོ་གི་ད་འདུག་སེ་སྐྱིད་པོ་ནང་ཡིན་ན་ད་ཁོ་གསུམ་བཅུ་དུས་དྲན་གྱི་སྲུང་བརྩི་འདི་རྒྱུན་འཁྱོངས་བྱས་ནས་ཡོང་ཐུབ་ཡོད་རེད། ཉིན་རྒྱབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་ཚབ་ཁང་གི་བར་ཞི་བའི་གོམ་བགྲོད་གནང་ཡོད་པ་དང་། གཏམ་བཤད་ཀྱི་ལས་རིམ་བཅས་པ་སྤེལ་ཡོད་པ་རེད་འདུག། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡང་བོད་མིའི་ཚོགས་པ་ཁག་དང་དེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་རྒྱལ་ས་ལྡི་ལིའི་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་ལ། རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་ཁྲིམས་ཡུན་ཙམ་བྱས་ཡོད་ཀྱང་རྗེས་སུ་གློད་གྲོལ་བཏང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ལྡི་ལི་རྒྱ་ནག་གཞུང་ཚབ་ཏུ་རྒོལ་མཆོང་གི་ལས་འགུལ་སྤེལ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་61་པ་སྲུང་བརྩི་ཞུས་གནང་སོང་། ད་རིང་ལས་འགུལ་སྤེལ་གལ་ཆེན་པོ་ག་རེ་བྱས་མཐོང་ཁྱེད་རང་གསུངས་དང་། གསུམ་བཅུ་དུས་དྲན་རེད། ད་ལྟའི་བར་དུ་རྒྱ་མི་གིས་ང་ཚོ་ལ་བཙན་བཟུང་བྱས་ནས་ལོ་60་ལྷག་འགོར་རེད། ཁོང་ཚོ་གིས་འགྲོ་བ་མིའི་ཐོབ་ཐང་མ་སྤྲད་ཡ་དང་ང་ཚོ་སྐུ་མདུན་བཙན་བྱོལ་ལ་བཞག་སྟེ་བོད་རང་བཙན། དེ་རིང་བཙན་བྱོལ་ནང་གི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་མིའི་འཐབ་རྩོད་རྒྱུན་འཁྱོངས་དང་། བོད་མི་བློས་གཏོང་བ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་རྗེས་དྲན་གྱིས་ཚོགས་མི་11་གིས་ས་གནས་རྒྱ་ནག་གཞུང་ཚབ་ཏུ་རྒོལ་མཆོང་གི་ལས་འགུལ་སྤེལ་གནང་སོང་བ་དང་། སྔ་དྲོ་ཕྱག་ཚོད་11་དང་ཕྱེད་ཀའི་སྟེང་ཉེན་རྟོག་པས་ལས་འགུལ་བ་ཚང་མ་འཛིན་བཟུང་བྱས་ཡོད་པ་རེད། China, China, China! Out, out, out! China, China, China! Out, out, out! ང་ཚོ་ལས་འགུལ་གྱི་ཅིག་དགོས་དོན་དམིགས་བསལ་གཙོ་བོ་དེ་ནི་ད་ད་ལྟ་རྒྱ་ནག་གིས་ཅིག་བོད་ནང་ལ་ཡ་གནོན་ཤུགས་རེད། མི་གསོད་ཁྲག་སྦྱོར་བྱས་དེ་ཚོ་ད་མཚམས་འཇོག་བྱེད་དགོས་ཡོད་ལབ་འདི་དང་། ཨ་ནི་གཅིག་གིས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་སྐུ་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་གི་ཅིག་དགོས་དོན་དེ་འདི་འགྲུབ་པ་བྱེད་དགོས་འདུག། ཨ་ནི་གསུམ་བཅུ་དུས་དྲན་འདི་བོད་མི་ཡོངས་ཨ་ནི་གཅིག་སྒྲིལ་བྱས་ནས་ཅིག་ཡར་ལངས་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། What we want! We want freedom! China, China, China! We want freedom! We want freedom! We want freedom! ཡང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ས་གནས་བོད་རིགས་ཚོགས་པ་དང་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སའི་ནང་ལ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་གའི་ལས་བྱེད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་3་པའི་ཚེས་10་ཉིན་མོ་ནི་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་བོད་མི་རྣམས་སྒེར་ལངས་ཆེན་པོ་བྱས་ནས་མི་ལོ་61་འཁོར་བའི་ཉིན་མོ་ཡིན་པ་དང་། འདིར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་རྣམས་ཀྱིས་བོད་ལ་རང་དབང་དགོས་ཞེས་སྐད་འབོད་དང་ཁྲོམ་སྐོར་བྱས་སོང་། Free Tibet now! Free Tibet now! ད་དེ་ནས་ང་ཚོ་བོད་མིའི་སྒེར་ལངས་ཐེངས་61་པའི་ཐོག་ལ་ཡ་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ས་གནས་གཞོན་ནུ་གི་གོ་སྒྲིག་བྱས་ནས་ད་དེ་རིང་ང་ཚོ་འདི་རྒྱ་ནག་གཞུང་ཚབ་མདུན་ལ་ཨ་ནི་ངོ་རྒོལ་བྱས་བསྡད་ཡོད། Free Tibet now! Free Tibet now! Free Tibet now! ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་ཕི་ལོ་སི་ཡིས་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་ཏེ། གསུམ་བཅུའི་དུས་དྲན་ཐེངས་61་པའི་སྐབས་འདིར། བོད་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་དུ་རང་སྲོག་བློས་བཏང་བའི་སྙིང་སྟོབས་ཅན་རྣམས་ལ་གུས་འདུད་ཞུ་དགོས་པ་དང་། ཡང་རྒྱ་ནག་གི་གདུག་རྩུབ་འོག་ཏུ་བོད་མི་རྣམས་ཞི་བདེའི་ངང་གནས་ཐུབ་པར་སྤྲོ་བ་སྐྱེ་དགོས་པ་ཡང་འཁོད་འདུག་སྤྱི་ལོ་1959་ལོ་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་ནས་མི་ལོ་61་འཁོར་ཡོད་པས། ད་ལོའི་འབོད་ཚིག་གསར་བ་དེ་ནི་ལོ་ངོ་61་ནི་ཧ་ཅང་རིང་པོ་རེད་ཞེས་སྐད་འབོད་བྱས་སོང་། 61 years is too long. 61 years is too long. དེ་ནས་ཡང་བོད་མི་ལ་གདུང་སེམས་མཉམ་སྐྱེད་བྱེད་པའི་ཧང་ཀོང་གི་མི་སྣ་དང་ཐའེ་ཝན་གྱི་མི་སྣ། ཡང་རྒྱ་ནག་གི་དམངས་གཙོའི་དོན་གཉེར་བའི་མི་སྣ་དབྱངས་ཅན་ལིན་སོགས་ཀྱིས་བོད་མིའི་གསུམ་བཅུའི་དུས་དྲན་ལ་མཉམ་ཞུགས་བྱས་ཏེ། བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་བྱས་པར་མ་ཟད། ཚོར་བ་ཆེན་པོའི་གཏམ་བཤད་ཡང་བྱས་སོང་། This Chinese communist regime. Free Tibet! Free Tibet! ཁ་སང་གི་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ངོ་རྒོལ་ཁྲོམ་སྐོར་འདིའི་སྐབས་སུ། རྒྱ་ནག་གཞུང་ཚབ་ཁང་གི་སྒོ་འགྲམ་ནས་འགྲོ་ཕང་ཟུར་སྐོར་བར་དུ། བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཞི་བའི་གོམ་བགྲོད་བྱས་སོང་། Free Tibet now! འདི་ལོ་ཨ་མི་རི་ཀའི་ནང་ལ་2020་ཐམ་པའི་སྲིད་འཛིན་འོས་བསྡུའི་ཆེད་དུ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་དེ་དག་ད་ཆ་སྐུ་ཞབས་ཇོ་བྷའི་ཌེན་དང་སྐུ་ཞབས་བྷར་ནི་སེན་ཌར་རྣམ་གཉིས་ཀྱི་བར་མི་གཉིས་ཀྱི་འགྲན་བསྡུར་ལྟ་བུ་ཞིག་ཏུ་གྱུར་ནས། ཁ་སང་མངའ་སྡེ་ཁག་དྲུག་གི་ནང་ལ་སྔོན་འགྲོའི་འོས་བསྡུ་དེ་དག་གི་ནང་ལ་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་ལ་མངའ་སྡེ་གལ་ཆེན་ཁག་བཞིའི་ནང་ལ་འོས་འདེམས་རྒྱལ་ཁ་ཐོབ་སྟེ། ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་འདིའི་ནང་ལ་སྔོན་སྐྱོད་ཀྱི་འོས་མི་དེར་གྱུར་ཡོད་པ་དང་། ད་ག་ནང་བཞིན་ཝ་ཤིང་ཊོན་མངའ་སྡེའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ཁ་གཏད་སྐུ་ཞབས་བྷར་ནི་སེན་ཌར་རྣམ་གཉིས་ལ་འོས་གྲངས་འདྲ་མཉམ་ཐོབ་ནས། ད་ལྟ་གྲངས་བཤེར་བྱེད་རྒྱུར་ལྷག་ཡོད་པའི་སྐོར་གནས་ཚུལ་དེ་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྔོན་འགྲོའི་འོས་བསྡུ་ཁག་གི་ནང་ལ་མི་ཤི་གན་མངའ་སྡེའི་ནང་སྐུ་ཞབས་ཇོ་བྷའི་ཌེན་ལ་སྲིད་འཛིན་འོས་མིར་བདམས་ཐོན་ཡོང་རྒྱུར་མཁོ་བའི་འཐུས་མིའི་འོས་གྲངས་125་ཐོབ་པའི་ཐོག་ནས། འདི་ལོ་སྲིད་འཛིན་འོས་འདེམས་ཀྱི་ནང་ལ་སྲིད་འཛིན་ཌོ་ནལ་ཊམ་ལ་ཕམ་ཉེས་གཏོང་ཐུབ་པའི་དམངས་གཙོ་ཚོགས་པའི་འོས་མིར་བདམས་ཐོན་ཡོང་རྒྱུར་རེ་གཞི་ཇེ་ཆེར་ཕྱིན་ཡོད་པ་རེད། འོས་འཕེན་མི་མང་ཚོས་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀའི་མི་རིགས་ནག་པོ་དང་བར་གནས་པ་ཚོས་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་ཤུགས་ཆེ་བ་གནང་ཡོད་པ་རེད། འོས་འཕེན་པ་ཁེ་ནེད་ཕ་ཝར་གྱིས་བརྗོད་དོན། He's a true Democrat, and I'm a true Democrat, so. ཁོང་ནི་དངོས་འབྲེལ་དམངས་གཙོ་ཚོགས་པ་མཚོན་ཐུབ་པ་ཞིག་རེད། དེའི་ཁར་ལ་ཁོང་ནི་མི་བཟང་པོ་ཞིག་ཀྱང་རེད། Joe, you know, he's a good man, you know. སྐུ་ཞབས་ཇོ་བྷའི་ཌེན་ལ་མི་སི་སི་པི་མངའ་སྡེའི་ནང་ལ་མི་རིགས་ནག་པོའི་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་དང་། མི་སོ་རི་མངའ་སྡེའི་ནང་དུ་ཡང་དམངས་གཙོ་ཚོགས་པའི་མི་འབོར་གལ་གནད་ཆེ་བའི་ཁྲོད་དུ་ཁོང་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། ཡང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་རྩོད་པ་གཞན་སྐུ་ཞབས་བྷར་ནི་སེན་ཌར་ལ་དེང་སྐབས་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་ཀྱི་གནོད་སྐྱོན་ཚབས་ཆེ་འབྱུང་བཞིན་པར་གདོང་ལེན་བྱེད་བཞིན་པའི་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ་རྒྱབ་སྐྱོར་མང་བ་ཐོབ་ཡོད་ཀྱང་། ད་ལྟ་མཐའ་མའི་འོས་གྲངས་གྲངས་བཤེར་བྱེད་རྒྱུར་ལྷག་ཡོད་པ་རེད། ཡང་ཨོ་ཧ་ཡོ་མངའ་སྡེའི་ནང་ལ་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་ཁྱབ་གདལ་གྱི་གནས་སྟངས་ལ་བརྟེན་ནས། སྐུ་ཞབས་ཇོ་བྷའི་ཌེན་དང་སྐུ་ཞབས་བྷར་ནི་སེན་ཌར་གཉིས་ཀས་མང་ཚོགས་འདུ་འཛོམས་ཀྱི་ལས་རིམ་འདི་དག་ཕྱིར་འཐེན་གནང་ཡོད་ཀྱང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཧྥི་ལི་ཌེལ་ཧྥི་ཡ་མངའ་སྡེའི་ནང་ལ་སྲིད་འཛིན་འོས་མིར་འགྲན་ཞུགས་པ་གཞན་ཞིག་གིས་ཁོང་རང་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། Together, we're bringing this party together. ང་ཚོས་མཉམ་འབྲེལ་གྱི་ཐོག་ནས་ཚོགས་པ་དེ་གཅིག་སྒྲིལ་བྱེད་དགོས། དེ་རིང་ང་ཚོས་སྲིད་འཛིན་ཕོ་བྲང་གི་ནང་ལ་ཡ་རབས་བཟང་སྤྱོད་དང་ཆེ་མཐོང་བཅས་སླར་གསོ་བྱེད་རྒྱུར་གོམ་གང་མདུན་སྤོས་བྱས་ཡོད། སྐུ་ཞབས་བྷར་ནི་སེན་ཌར་ལ་མི་རབས་ན་གཞོན་གྱི་ཁྲོད་དུ་དགའ་མོས་དང་རྒྱབ་སྐྱོར་ཧ་ཅང་ཆེན་པོ་ཡོད་ཀྱང་། ཁ་སང་འོས་བསྡུའི་སྐབས་སུ་ལོ་ན་གཞོན་པའི་འོས་ཤོག་འཕེན་མཁན་གྱི་གྲངས་འབོར་དེ་ཙམ་མང་པོ་བྱུང་མེད་པ་རེད། མཐའ་དོན་དུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁག་དྲུག་གི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་དེའི་རྗེས་སུ། སྐུ་ཞབས་ཇོ་བྷའི་ཌེན་དང་སྐུ་ཞབས་བྷར་ནི་སེན་ཌར་རྣམ་གཉིས་ཀྱིས་གཟའ་ཉི་མའི་ཉིན་མོ་བགྲོ་གླེང་ཞིག་གནང་གི་ཡོད་པ་དང་། དེའི་རྗེས་སུ་ཕྱི་ཟླ་3་པའི་ཚེས་17་གྱི་ཉིན་མོ་ཨ་རི་ཛོ་ན་དང་ཕློ་རི་ཌ། ཨི་ལི་ནོའི་དང་དེ་བཞིན་ཨོ་ཧ་ཡོ་བཅས་ཀྱི་ནང་ལ་སྔོན་འགྲོའི་འོས་བསྡུ་རྗེས་མ་དེ་གནང་གི་ཡོད་པ་རེད། རྒྱ་ནག་ནས་བྱུང་བའི་ཀོ་ཝིཌ་19་ཞེས་ཡོངས་གྲགས་སུ་འབོད་པའི་གློ་ཚད་རིམས་ནད་གསར་པ་འདི་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཁྱབ་གདལ་འགྲོ་བཞིན་འདུག་ཡུ་རོབ་ཀྱི་ནང་ལ་ཁོ་རོ་ན་བྷ་རི་སི་གློ་ཚད་ནད་ཡམས་འདི་ཁྱབ་གདལ་གྱི་དཀའ་ངལ་ཆེ་ཤོས་འཕྲད་བཞིན་པའི་རྒྱལ་ཁབ་ཨི་ཊ་ལི་གཞུང་གིས་ནད་ཡམས་འདི་ཁྱབ་གདལ་ཚོད་འཛིན་དང་ཇེ་ཉུང་དུ་གཏོང་ཐབས་སུ་དམིགས་ཏེ། རྒྱལ་ཡོངས་ཀྱི་ནང་ལ་ཕྱིར་བཞུགས་བཀག་སྡོམ་གནང་བའི་རྐྱེན་གྱིས། གྲོང་ཁྱེར་གྱི་སྲང་ལམ་ཁག་གི་ནང་ལ་མི་མེད་སྟོང་པར་གྱུར་ཡོད་པ་དང་། ད་ག་ནང་བཞིན་ལེ་པེ་ནན་ཡུལ་དང་དེ་མིན་གྱི་རྒྱལ་ཁབ་གཞན་ཁག་གི་ནང་དུ་ཡང་ནད་ཡམས་འདི་ཁྱབ་གདལ་འགྲོ་བཞིན་པའི་སྐོར་སོགས་གཟིགས་རོགས་གནང་། ཨི་ཊ་ལིའི་སྲིད་བློན་གྱིས་རིང་མིན་ཟླ་བ་རྗེས་མའི་བར་དུ་རྒྱལ་ཡོངས་ཀྱི་ནང་ལ་ཕྱིར་བཞུགས་བཀག་སྡོམ་གནང་བའི་རྐྱེན་གྱིས། མི་མང་ཚོས་བཟའ་བཅའ་སོགས་ཉེར་མཁོའི་དངོས་ཟོག་གི་རིགས་གསོག་འཇོག་གནང་དགོས་པ་རེད། ཧྥ་རན་སིས་ཨན་ལོ་གིས་བརྗོད་དོན། Mi sembrano ragionevoli e དེ་རིང་ང་རང་ལས་ཁུངས་ལ་ཕྱིན་པའི་རྗེས་སུ་ནང་དུ་ལོག་ནས་ནང་ནས་ལས་ཀ་བྱེད་ཀྱི་ཡོད། ད་ལྟ་རྒྱལ་ཁབ་ཀྱི་ནང་ལ་ཛ་དྲག་གི་གནས་སྟངས་འདི་ལ་བརྟེན་ནས་གཞུང་གི་ལམ་སྟོན་བྱ་ཐབས་འདི་ཚོ་རྒྱུ་མཚན་ལྡན་པ་རེད། ཨི་ཊ་ལི་གཞུང་གིས་ལས་ཁུངས་ཁག་དང་འཕྲོད་བསྟེན་གྱི་ལས་བྱེད། དེ་བཞིན་ཛ་དྲག་ལས་བྱེད་པ་ཚོ་མ་གཏོགས་དེ་མིན་མི་མང་རྣམས་ཕྱིར་བཞུགས་མི་ཆོག་པའི་དམ་དྲག་གནང་ཡོད་པ་དང་། ཨི་ཊ་ལི་ཡུལ་གྱིས་ནད་ཡམས་འདིའི་རྐྱེན་གྱིས་གནས་སྟངས་གསར་པ་དེ་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར། ལེ་པེ་ནན་ཡུལ་གྱི་ནང་དུ་ཡང་གློ་ཚད་ནད་ཡམས་དེ་འགོས་ཁྱབ་བྱུང་བའི་མི་གྲངས་40་ལྷག་ཙམ་ཞིག་བྱུང་སྟེ། མི་མང་ཚོས་དམིགས་བསལ་དོགས་ཟོན་གྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པ་རེད། འོན་ཀྱང་མི་འགའ་ཞིག་གིས་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་འདི་ལ་ཡིད་ཆེས་བྱེད་ཀྱི་མེད་པ་རེད། རན་མིག་གིས་བརྗོད་དོན། شخصيا أنا دائما يعني عندي spirit. གནས་ཚུལ་འདི་དམིགས་བསལ་ཆེད་བཟོ་བྱས་པ་ཞིག་རེད། གཅིག་བྱས་ན་གནས་ཚུལ་འདི་ཚོང་ཟོག་འགའ་ཞིག་གི་རིན་གོང་ཇེ་མཐོར་གཏོང་ཐབས་དང་། རྒྱལ་ཁབ་ཀྱི་དཔལ་འབྱོར་རྩ་མེད་གཏོང་ཐབས་ཤིག་རེད། ཡང་དེའི་བར་ན་ནད་ཡམས་འདི་དང་འབྲེལ་ཡོད་གནས་ཚུལ་བཟང་བ་ཞིག་ལ། ཁེ་ན་ཌའི་མཚོ་གླིང་གི་མགྲོན་ཁང་ཞིག་གི་འགྲུལ་པ་རྣམས་ཟུར་བཀག་གི་དམ་དྲག་འོག་ནས་ཕྱིར་འཐེན་བྱས་ཡོད་པ་རེད། མེ་སི་ལ་ཕོ་སྐད་ཀྱིས་བརྗོད་དོན། ما حس بدي يقولوا عني ང་ཚོས་མགྲོན་ཁང་གི་ཁང་མིག་ཚང་མ་གཙང་མ་བཟོས་ཡོད་ལ། དམིགས་བསལ་ཆེད་ལས་པ་ཡོང་ནས་གཙང་མ་བཟོས་ཟིན་ཙང་ཉིན་ཤས་ཀྱི་ནང་ལ་སྐུ་མགྲོན་གསར་པ་ཡོང་གི་རེད། དེ་མིན་བཟང་ཕྱོགས་ཀྱི་གནས་ཚུལ་གཞན་ཞིག་ལ། རྒྱལ་སྤྱིའི་མ་རྐང་ཚོང་རའི་ནང་ལ་རིན་གོང་ཆག་པའི་གནས་ཚུལ་འདིའི་རྗེས་སུ། ཁ་སང་གཟའ་མིག་དམར་གྱི་ཉིན་མོ་མ་རྐང་གི་རིན་གོང་ཇེ་མཐོར་བསྐྱར་གསོ་བྱུང་ཡོད་པ་རེད། དེ་བཞིན་རྡོ་སྣུམ་གྱི་རིན་གོང་དེ་ཡང་གཟའ་ཟླ་བའི་ཉིན་མོ་མར་ཆག་ཡོད་ཀྱང་། དེ་རིང་རིན་གོང་ཇེ་མཐོར་འགྲོ་བའི་རྣམ་པ་གསར་པ་ཐོན་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།